ཨ་མེ་རི་ཀའི་སྲིད་འཛིན་བུ་ཤི་དང་ཡོ་རོབ་མནའ་འབྲེལ་གྱི་འགོ་ཁྲིད་རྣམས་ཀྱིས་ཨི་རན་གྱི་སྟེང་དུ་ཉེན་བརྡ་ནན་མོ་བཏང་ནས། གལ་ཏེ་རྡུལ་ཕྲན་ནུས་པ་མཐུ་ཆེན་གཏོང་རྒྱུ་མཚམས་འཇོག་མ་བྱས་ཚེ། སྔར་ལས་ལྷག་པའི་དཔལ་འབྱོར་ཉེས་ཆད་གཅོད་རྒྱུ་ཡིན་ཞེས་གསུངས་ཡོད། དེ་བཞིན་དུ་ཨ་རིའི་སྲིད་འཛིན་བུ་ཤི་དང་ཡོ་རོབ་ཀྱི་མནའ་འབྲེལ་འགོ་ཁྲིད་དག་གིས་རྒྱ་ནག་གཞུང་ལ་ཡང་འབོད་སྐུལ་བརྒྱབ་སྟེ། བོད་རྒྱ་འབྲེལ་མོལ་དེ་ལ་མཇུག་འབྲས་ཡག་པོ་ཞིག་ཡོང་བ་བྱེད་དགོས་ཞེས་གསུངས་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་དང་ཡོ་རོབ་ཀྱི་འགོ་ཁྲིད་དག་གིས་དུས་ཚོད་འགའ་ཞིག་གི་རིང་ལ་གྲོས་བསྡུར་བྱས་རྗེས། མཐའ་མར་ཨི་རན་གྱི་སྟེང་དུ་གནོན་ཤུགས་བཞག་སྟེ། རྡུལ་ཕྲན་ནུས་པ་མཐུ་ཆེན་དུ་གཏོང་བའི་ལས་རིམ་མཚམས་འཇོག་ཡོང་ཆེད། གནོན་ཤུགས་ཆེ་རུ་གཏོང་བ་གཙོ་བྱས་པའི་དོན་དག་མང་པོའི་ཐད་མོས་མཐུན་བཞག་ཡོད། སྲིད་འཛིན་བུ་ཤི་ཡིས་གཟའ་མིག་དམར་གྱི་ཉིན་སི་ལོ་ཝེ་ནི་ཡ་གི་རྒྱལ་ས་རུ་གསུངས་དོན་ལ། ཨ་རི་དང་ཡོ་རོབ་མནའ་འབྲེལ་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་རན་གྱི་སྟེང་དུ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་ལས་བརྒལ་བའི་ཉེས་ཆད་གཅོད་ངེས་ཡིན་ཟེར། You know, one country can't solve all problems. I fully agree with that. རྒྱལ་ཁབ་གཅིག་གིས་དོན་དག་ཚང་མ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ངས་དེ་ལ་མཐའ་གཅིག་ཏུ་མོས་མཐུན་བྱེད་ཀྱི་ཡོད། རྒྱལ་ཚོགས་ཀྱིས་ཨི་རན་མི་མང་ལ་བརྡ་དྲག་པོ་ཞིག་སྟོན་ཐུབ་ལ། དེ་ནི་ང་ཚོས་མུ་མཐུད་དེ་ཁྱོད་ཚོ་གྲོགས་མེད་ཁེར་རྐྱང་དུ་བསྐྱུར་ནས་དཔལ་འབྱོར་གྱི་ཉེས་ཆད་གཅོད་འཆར་ཡོད་པ་དེ་ཡིན། གལ་ཏེ་རང་དབང་ཅན་གྱི་རྒྱལ་ཁབ་ཚོའི་རེ་འདུན་ལ་སྲུང་བརྩི་མ་ཞུས་པ་ཡིན་ན། ང་ཚོས་དགོས་མཁོ་དང་བསྟུན་ནས་དཔལ་འབྱོར་གྱི་ཉེས་ཆད་གསར་པ་གཅོད་རྒྱུ་ཡིན། ཐེངས་འདི་གི་གཞུང་འབྲེལ་གྱི་མཐའ་མའི་གསལ་བསྒྲགས་ཀྱི་ནང་དུ་རྒྱ་ནག་གཞུང་ལ་ཡང་འབོད་སྐུལ་བརྒྱབ་ནས། བོད་རྒྱ་འབྲེལ་མོལ་ལ་དོན་སྙིང་ལྡན་པ་བྱེད་དགོས་ཞེས་བཀོད་ཡོད། གསལ་བསྒྲགས་དེ་གི་དོན་ཚན་གཅིག་གི་ནང་དུ་བཀོད་དོན་ལ། ང་ཚོས་ཉེ་ཆར་བོད་དུ་བྱུང་བའི་ཟིང་ཆ་ལ་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ལ། ཕྱོགས་ཚང་མར་དྲག་སྤྱོད་ལ་གཞོལ་དགོས་པའི་འབོད་སྐུལ་ནན་མོ་རྒྱག་པ་ཡིན། ཉེ་ཆར་རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་འབྲེལ་མོལ་བྱེད་རྒྱུའི་ཐག་གཅོད་གནང་བར་དགའ་བསུ་ཡོད། ང་ཚོས་ཕྱོགས་གཉིས་ཀ་ལ་གང་མགྱོགས་ངང་དོན་འབྲས་ལྡན་ཞིང་འཛུགས་སྐྲུན་རང་བཞིན་ལྡན་པ་དང་། མཇུག་འབྲས་ལ་དམིགས་པའི་གྲོས་མོལ་ཞིག་གང་མགྱོགས་ངང་བྱེད་ཐུབ་པའི་རེ་སྐུལ་བྱེད་པ་ཡིན། ང་ཚོས་རྒྱ་ནག་གཞུང་ལ་མི་སེར་ཡོངས་ལ་རྒྱལ་སྤྱི་དང་ངོས་ལེན་བྱེད་པའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཆོག་པ་བྱེད་པའི་ཐད་གོམ་པ་ཆེན་པོ་ཞིག་སྤོ་བའི་ཛ་དྲག་གི་འབོད་སྐུལ་རྒྱག་པ་ཡིན། དེ་བཞིན་དུ་རྒྱ་ནག་གིས་འཛམ་གླིང་གི་ནང་དུ་ངོས་འཛིན་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་བྱས་ནས། རྒྱ་ནག་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཟུགས་མཐོང་ཡར་རྒྱས་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་ཅེས་གསར་འགོད་གསལ་བསྒྲགས་ཀྱི་ནང་དུ་སྤེལ་ཡོད་པ་རེད། ཡོ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ནི་ཟླ་བ་དྲུག་རེ་གི་ནང་རེས་མོས་བྱེད་ཀྱི་ཡོད་པ་ལྟར། སི་ལོ་ཝེ་ནི་ཡ་གི་སྲིད་བློན་ནི་ལྷན་ཚོགས་དེ་གི་ད་ལྟའི་སྲིད་འཛིན་ཡིན་ལ། ལྷན་ཚོགས་དེ་ཡིས་ཚོགས་འདུར་ཞུགས་ཡོད་པའི་ཁོངས་གཏོགས་རྒྱལ་ཁབ་27པོའི་ཚབ་བྱེད་པ་རེད། དེ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གསལ་བསྒྲགས་དེ་གི་ནང་གི་བོད་དོན་གྱི་སྐོར་གྱི་འབོད་སྐུལ་ལ་ལན་བརྒྱབ་ནས། བོད་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་ལ། བོད་དོན་ནི་རྒྱ་ནག་གི་ནང་སྲིད་ཡིན་པས། ཕྱི་ལོགས་ནས་ཐེ་གཏོགས་བྱེད་པར་ངོ་རྒོལ་བྱེད་པ་ཡིན་ཞེས་བཤད་ཡོད། ཚོགས་འདུ་འདི་གི་སྟེང་སྤེལ་བའི་གསལ་བསྒྲགས་ཀྱི་ནང་དུ། འཛམ་གླིང་ཞི་བདེ་དང་མང་གཙོ། ནུབ་བྱང་རྒྱ་མཚོ་ངོགས་གཉིས་བར་གྱི་འབྲེལ་ལམ། འཛམ་གླིང་ལ་འཕྲད་བཞིན་པའི་དཀའ་ངལ་གདོང་ལེན་བྱེད་པ་སོགས་ཀྱི་ཐད་ལངས་ཕྱོགས་གསལ་བོར་བསྟན་ཡོད།